སྒྲིག་ལམ་བྱ་རྒྱུ། ཁྱིམ་བདག་གནས་པའི་ལས་ཚང་མ་སྒྲིག་ལམ་བྱ་རྒྱུ། འོ་ད་སློབ་ཁང་ནང་ལག་འཁྱེར་ཁ་པར་ཁྱེར་ཡོང་ན་མི་ཆོག་གི་ཟེར། ད་ལྟ་ལག་འཁྱེར་ཁ་པར་སློབ་ཁང་ནང་ཁྱེར་ཡོང་ད་ད་གི་ཉོག་གི་དེ་ད་ངས་གི་ཚ་མོ་ར་ད་ཆུང་ནི་ལོ་13་རེད། དེ་ལག་འཁྱེར་གི་ཡོད་ན་བསམ་གོ་གི་དེ་བཤད་ཡོད། དེ་གི་དེ་བྱས་ཡིན་ལས་རྒྱལ་སྤྱི་ག་ཡོད་སོང་ཡིན་ར་ད་ཁིར་གི་ཨ་ཕ་མ་གཉིས་གི་ལག་འཁྱེར་ཟིག་ཉོས་དང་ག་བཞག་ག་བཞག་དེ་ནི་སི་ལང་ཡོང་ཡིན། དེ་ནི་ངས་ཁིར་སང་ཨ་ཕ་མ་གཉིས་དེ་ཟེར་རབ་ཡིན་ན་ད་མ་བཞག་ན་ཧྲ་གི་དེ་བྱ་ཡི་ཁིར་གི་ཧྲ་གི་དེ་ཟེར། དེ་ཟེར་ད་དེ་གཉིས་དང་ད་ཁྱེར་ཏེ་དེ་སོང་ང་དེ་སོང་དེ་ནི་དེ་གཉིས་གི་ར་ད་ཚ་མོ་འདི་ཡོང་དང་གཉིས་ཁ་བརྡ་ཡིན། ངས་ཀྱིས་བཟུང་ན་མི་ཆོག་དེ་མ་བཟུང་། ལག་འཁྱེར་བཟུང་ན་མི་ཧྲ་གི་མ་འཛིན། ཡང་ན་བཟུང་བ་ལོག་པ་ཡིན་ན་ར་ད་དེ་གི་བ་གི་དེ་གི་དྲག་དྲག་མ་ཡིན། དེ་ནི་ལག་འཁྱེར་ཁ་པར་བཟུང་ན་ཁྱོད་ཆི་ཟིག་གི་ཕན་པ། མ་བཟུང་ན་ཆི་ཟིག་གི་ཞན་ཆ་ར་གནོད་པ་ཡོད་གི། དེ་ནི་ད་སློབ་གྲོགས་ཆ་བོ་གི་ནང་ནས་ད་ད་ལྟ་དགེ་རྒན་རྣམ་པ་གི་དཔེ་ཁྲིད་གོ་ས་གི་ར་དེ་ཙི་གེ་ཟིག་ཆི་གོ་ནི་ཅི་དྲི་མེད་ནི་འགྲོ་ལོན་གོ་ནོ་སུ་རེད། དགེ་རྒན་གི་ར་དེ་མཐོང་ཆེན་ཡིན་ནོ་ངོ་མ་ཡོད་གི་རེད། ད་འཛིན་གྲྭ་རེ་གི་ནང་ན་ཨོ་ད་སུ་རེད་སོང་བ་ར་ད། ང་ནི་མི་སྒེར་ཨོ་ད། འདི་སེམས་ཅན་ན་ལག་འཁྱེར་ཡོད་གི་སློབ་གྲོགས་ཤིག་ད་རུང་ཁྱོད་ཁྱེད་ཀྱི་མེད་པོ་ཟིན་ནས་ཁྱོད་ལག་འཁྱེར་ཟེར་མེད་ད་དུ་སི་སི། ད་ནང་གི་དེ་ཁ་བརྡ་ཡི་གི་ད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 ུ་སི་ད་ཁ་བརྡ་ཡི་ཚར་ནས་ད་ངས་ལག་འཁྱེར་ད་ཁྱེད་ཨ་ཕ་མ་ཡིག་ཁྱོད་གཉིས་ལ་ཁྱེར་ལག་འཁྱེར་ཁྱེར་གྱི་ད་ཁྱེར་དུ་སི་ད་ད་མི་འཁྱེར་སི། ད་ཤོང་ལག་འཁྱེར་འཛིན་མྱོང་ནི་བར་ད་རུང་བར་ཁ་སང་ང་འདི་ནས་ཨ་སོང་ད་བཟུང་འོང་། དེ་ད་གཞི་ནས་ངས་དགེ་རྒན་འདྲ་དེ་རྩད་བཅད་ལ་རེད་ད། ད་ལག་འཁྱེར་ད་མེད་ན་ད་ཅིག་བློ་རིག་ད་སྒྲིམ་ཐུབ་གི་སོང་ད་ད་ངོ་མ་རེད། ད་ངས་ད་བཤད་རྒྱུ་ཞིག་རེད་ད། ཁྱོད་ཚོ་སློབ་ཆུང་གི་སློབ་མ་ད་སློབ་ཆུང་གི་སློབ་འབྲིང་གི་སློབ་མ་རེད། ཁྱེད་ཚོ་སློབ་ཆེན་གི་སློབ་མ་རེད། ཁྱེད་ཚོ་ར་ད་བསྡུར་ས་འགྱོ་ནི་མ་རེད་ད། གང་ལྟར་ཀྱང་རང་དབང་ནི་ད་ཡོད་དུས་ས་སོ་རང་དབང་ད་གུ་ཤེས་དགོས་གི། ཨོ་ད་ང་འདྲ་འདྲ་ནང་དགེ་རྒན་ཟིག་གི་ཕལ་ཆེར་ཡིན་ན་དེ་འགྱོ་ནི་མ་རེད་ད། ད་བདེན་རྫུན་གཉིས་ཀ་བཤད་དགོས་ནི་རེད་དྲ་ར། སྤྱིར་བཏང་གི་ཅིག་ད་ནི་ཤེས་དགོས་ནི་རེད། ད་ཕྱི་ལ་ང་སྟོན་མོ་ཟིག་སོང་དེ་ཨ་ཞང་ཡོང་ནོ་ག་སྐྱེས་པ་དེ། དེ་གི་བ་ག་སྐྱེས་པ་རྒན་པ་ཚོ་ད་ཅི་དེ་སྟོན་མོ་གོ་ཅི་གཉེན་སྟོན་གི་ད་ཁ་ནི་ཁ་བརྡ་མ་ཡི་ག་རྒན་པོ་ཆ་ཡི་ཁ་བརྡ་ཡི་བ་ག་དེ་ད་དེ་གོ་ས་སོ། དེ་ནང་གི་སྐྱེས་པ་རྒད་པོ་ལ་ལོ་ལོ་བ་གི་དྲུག་བཤད་ནང་གི་ལག་འཁྱེར་ནི་མ་ཡིན་གི་ད་ད་གཞུང་གི་རྒྱ་མ་非常的མེད་པ། ད་ཅང་གི་ད་ཅི་ཀུན་སྤྱོད་དྲ་ད་ཡོད་ག་ཁི་ལ་ཁ་ན་ཡོད་རྒྱུ་ཡོད་གི། ད་ཁྱེད་ཀྱིས་ལག་འཁྱེར་བཟུང་བའི་ད་བཏང་ངེ་ར་ད་ཕ་ཆི་ལ་མ་ཉན་ན་འབྲེལ་ཡོད་ནང་མོ་ཁོང་སོང་ན་ཟིན་ནི་མིན་གོ། དེ་ཕྱིར་ད་ཁ་བརྡ་ཡི་གོ་ནི། ཁ་བརྡ་ཡི་གོ་ནི། དཔེ་འཇོག་ན་ད་དེ་མོ་འཇོག་རྒྱུ་ཡོད་གི་ཅང་གི་ཡིན་མོ། ཨ་ལེ་དེ་ད་ཞིག་རེད་དེ་མོ་རེད་ད། ཤར་བྱང་ཡུལ་གི་མེ་ནི་ར་འདྲ་ཟིག་རེད། ཡིག་ཅོ། སྒྲོ་འདོགས་ཡི་གོ་ནི་མིན་ན། གཞུང་གོ་ན་འདི་ཁུ་རོ་ཟིན་ནི་མིན་གོ། མེ་ནི་ཁུ་རོ་ཟིན་ནི་མིན། གཞན་པ་ར་ཤར་བྱང་ཧ་ཅི་ཡུལ་གི་མེ་ནི་ར་འདྲ་ཟིག་རེད། ཤར་བྱང་ཡུལ་ཡོད་ན་ཆེས་སླ་མོ། ལན་འདི་ཁུ་རོ་གོ་ཤི་ན་ཆོག་གོ། ད་སློབ་ཁྲིད་ལ་ཤི་གཏོང་ནོ་མ་གཏོགས་ཤར་བྱང་ཡུལ་གི་མེ་ནི་ར་འདྲ་ཟིག་མ་ཕྱི་ནི་ར་འདྲ་ཟིག་ཤར་བྱང་། དེ་མིན་ནས་རྒྱུན་ལྡན་གྱི་ཁྱེད་ཚོ་འཛིན་གྲྭ་འདིའི་ནང་ན། ད་དེ་ཡིག་རིགས་གཞན་པ་ངས་མི་ཤེས། རྒྱ་ཡིག་ཅན་གོ་དབྱིན་ཅན་གོ་མི་ཤེས་ར། བོད་ཡིག་གི་ཆུ་ཚད་ཞིག་ཧྲ་ནི་སྐོར་བཟོ། འོན་ཀྱང་སྐོར་པོ་དེ་ད་ཁྱེད་ཚོ་འཛིན་གྲྭ་གི་ནང་ནས་ད་བརྒྱ་ཆའི་33་ཨེ་ཡོད་ལ་མེད་ཁི། ད་ལྟ་ཆི་ཟིག་ཡིན་ནི་ན། ད་ཁྱེད་རྣམ་པ་གིས་ཤེས་ནི་རེད། འཛིན་གྲྭ་གི་གནས་ཚུལ་ཁྱེད་ཚོ་ལོ་གཉིས་རྒྱབ་ཀྱི་ད་དང་ཁྱེད་ཀྱིས་ཤེས་ནི་རེད། ཤེས་བྱ་སྤྱིར་བཏང་གི་བོད་ཡིག་གི་བོད་ཀྱི་རིག་གནས་ར་བོད་ཡིག་གི་འདི་ཤེས་བྱ་དེ་དག་ཁོང་བ་ཆེ་ནོ་ད་ཞན་པོ་རེད། ཁྱེད་ཚོ་འཛིན་གྲྭ་འདི་དེ་ཞན་གི། ཧྲ་ནི་སྐོར་གོ་གི། དེ་དག་ད་ཞིག་བཤད་གོ་ནོ་སྐར་མ་ར་དང་པོ་ཁྱད་པར་ཐོག་སོང་ནོ་མྱི་ལ་ལ་སྐར་མ་20་འབུལ་ནོ་འབུལ་ཡོད་གི། དེ་ན་མྱི་ལ་ལ་བ་གི་བརྒྱ་བརྩེགས་གོ་ནོ་གི་མོ། ད་དེ་དང་ནི་དེ་ཞིག་བཤད་གི། དག་ཅིག་རེད། དེ་ནི་ནི། སྤྱི་ཚོགས་ཀྱི་ད་བར་སྤྱི་ཚོགས་ཀྱི་ལ་ཁ་འདི་ངན་ཁག་རང་གི་འོ་ནི་ཡིན་རྒྱུ་ཡིན་ནི་ངོ་མ་བྱས་ན་སྤྱི་ཚོགས་ཀྱི་ནང་དུ་ནི་ཡིན་ནི་ཟེར། འོ་འདི་ད་རང་རྒྱུད་ལ་ཅིག་ཤེས་བྱ་དང་འབྱོར་རྒྱུ་འཇོན་ཐང་དང་ཤེས་བྱ་ཡིན་ན་ནི་ཅིག་ཡི་གེ་མང་ང་ཤེས་རྒྱུ་དེ་ར་མ་རེད། ཡོན་ཏན་ཟེར་བཏང་ན་ཡོན་ཏན་འདྲ། དེ་ཅི་དཔེ་ཆ་ལ་ཁ་ཅིག་གོ་རིག་གནས་གཉིས་ཀ་ཁུར་ཁེར་བཀར་བཏང་ན་ར་ཆོག་ནི་རེད། ཤེས་རིག་ར་ཡོན་ཏན་གཉིས་ཀ་ཁུར་ཁེར་བཀར་བཏང་ན་ར་ཆོག་ནི་རེད། འུ་ཅག་ཡོན་ཏན་ཡོད་ཁ་མེད་ཁ་གཉིས་དེ་ཟེར་གོ་ཁ། 水平། 这个人有没有水平 ཟེར་གོ་ཁ། ཡོན་ཏན་ཞེས་པ་དེ་སྒྲ་ཡང་ལྗིད་གི་གོ་རྒྱུ་ཟེར་གོ་ནི། དེ་དང་ན་ད་རང་གི་མྱིང་འདྲ་མི་ཤེས་ནོ་གི་ནང་ན་ར་ཡོན་ཏན་ཅན་ཡོད་ཁ་ཟེར། འུ་ཅག་ཡུལ་ཕྱོགས་ན། དཔེར་ན་འུ་ཅག་ཨ་ཕ་མ་དག་རང་རང་གི་མྱིང་འདྲ་མི་ཤེས་ན་ར་དེ་ཀུན་སྤྱོད་དྲ་དེ་རྩིས་ཐང་ར་དེ་བ་གི་ཡ་མཚན་རེད་མོ། ད་ཡོན་ཏན་རེད། དེ་དང་གི་རང་གི་རྒྱུད་ན་ཕྱི་སྦྱང་གོ་ནོ་གི་སློབ་སྣ་འདི་ཆོ་ཡིན་ན་འདྲ། རྒྱུན་ལྡན་གི་ད་ཞིག་ཁྱབ་ཆེ་ཆེ་ཟིག་ནས་བཤད་གོ་ནོ་ཡོན་ཏན་ཡིན་ན་འདྲ། དེ་ཙི་གེ་ཟིག་འབད་པ་ཡེ་ཐུབ་གི་མེད་ན་ཡིན་ན། ད་འབད་པ་ཟིག་ཁེ་རེ་ཟིག་འབད་པ་ཆི་ཟིག་མ་ཡིན་ནི་རེད་ཟེར་ན། ངས་ཁྱེད་ཆོ་ཙི་གེ་ཟིག་རྒྱ་མ་ལ་ལི་ཅེ་ན་ཡེ་ཐུབ་གི་ཡེ། ཆི་ཟིག་ག་མ་ཡིན་ནི་རེད་ཟེར་ན། གཞུང་གི་འདུ་ཤེས་དེ་ཆགས་ཐུབ་གི་མེད་ནི་རེད། འདུ་ཤེས་ཆགས་ཐུབ་གི་མེད་གི་ཟེར། འདི་བོད་གི་སློབ་མ་ཕལ་ཆེར་པོ་དེར་མང་ཤོས་དེར་བརྒྱ་ཆའི་90་དེར་ད་ངས་དེ་བཤད་ཐུབ་བ། ཐ་ན་ཞིབ་འཇུག་སློབ་མ་ཚོ་རེད་དེར། ད་ཞིབ་འཇུག་སློབ་མ་རྒྱུགས་བླངས་བཏང་ད། ད་ད་སང་ད་སློབ་སྐུལ་འདི་རྒྱུགས་བླངས་ད་ཐོན་དང་། ད་ཡིན་འདོད་ལི་ད་ནི་ད་ཡིན་ནི་མ་རེད་ཡ་ད། ཁྱེད་རྣམ་པ་ར་དེ་རེད། སློབ་འབྲིང་ནང་ན་བྲིས་དམིགས་ཡུལ་ཆེས་མཐའ་མཇུག་གི་དམིགས་ཡུལ་གང་རེད་ཟེར་ན་སློབ་ཆེན་ཟིག་ག་རྒྱུགས་འཕྲོད་རྒྱུ་དེ་རེད་མོ། ཨོ་ལེ་སློབ་ཆེན་ན་རྒྱུགས་འཕྲོད་སོང་ན་ད་ཡིན་འདོད་དང་ནི་རེད། ད་གཏན་ནས་ཡིན་ནི་མ་རེད། ད་ལས་ཚེགས་འགན་འཁྲི་ཇེ་ལྗི་ཇེ་ལྗི་ཡིན་ནི་རེད། འུ་ཆོས་རྒྱུན་དུ་ད་བར་འུ་ཆོ་བོད་གི་འདི་རྩོམ་པ་ལྟ་རྒྱུ་ན་ར་དེང་རབས་ཀྱི་རྩོམ་པ་ལྟ་རྒྱུ་ན་འགན་འཁྲི་ཟེར་རྒྱུ་མི་བུ་ཟེར་རྒྱུ་ཟིག་དགའ་ཚིགས་ཟེར་རྒྱུ་ཟིག་མི་གཞི་ཟེར་རྒྱུ་དེ་མོ་མང་ང་བཤད་གོ་ག་ཨོ་ལེ། དེ་ར་ཁྱོད་རང་ཉིད་ཀྱི་དོན་དངོས་གཉིས་ཀ་ད་ཟུང་འབྲེལ་ལས་རྒྱུ་དེ་ད་གལ་ཆེན་རེད། དོན་དམ་པའི་དུ་འགན་འཁྲི་ཟེར་ན་འུ་ཆོས་ཨོ་ད་འགན་འཁྲི་ཟེར་ན་འུ་ཆོ་འགན་འཁྲི་ཡོད་ནི་རེད་ཟེར་ན་འུ་ཆོས་སྤྱི་ཚོགས་ར་མི་རིགས་འགན་ན་འཁུར་རྒྱུ་དེ་དཀའ་མོ་ཟིག་ཡིན་ནི་རེད། རང་གི་རང་འགན་ཐོག་མར་འགན་ན་འཁུར་བཏང་ན་ད་འགྲིག་གི། དེ་དང་ངས་ལྟ་རྒྱུ་ན་ཙི་གེ་ཟིག་སྤྱིའི་ཆ་ནས་འུ་ཆོས་ཤེས་བྱ་མང་ང་ཟིག་རྒྱུད་ལ་གསོག་ཐུབ་གི་མེད་ནི་ཨེ་ཡིན་ན་བསམ་གྱི་ཚིག་ཡོད་གི། ད་ལྟ་ངས་ཅི་སྒྲོ་འདོགས་ཡིན་ནི་ཡིན་ན་ར་ཐང་། ཨ་གོ་འུ་ཆོ་མཉམ་འཇོག་ས་ཟིག་འདི་མོ་ཟིག་ཡོད་གི་བསམ་གི། ཁྱེད་ཚོ་འཐད་པ་ཡིན་ན་མིན་ན་མི་ཤེས། མི་འཐད་ན་ཨ་ཆེན་འོར་གི་བཞུགས་ནས་དེ་ཡང་བར་ནས་ཁ་བརྡ་གང་འདི་བར་ནས་མ་ཧྲོ་གི་ཁ་བརྡ་ཡེ་དྲར་ཆོག་འོ་ད་དུ་ཕྱི་བདུན་ཕྲག་སྔོན་མ་ཨ་ཆེན་འདི་བལྟས་ནི་རེད་མོ་ཡིན་ན། སི་ཟིན་གསལ་བྱེད་ཀྱི་རྒྱན་ན་བལྟས་ནི་ཡིན་ན་ཟེར། ཨོ་ཡ། གསལ་བྱེད་ཀྱི་རྒྱན་ཆ་འུ་ཆོས་ཅིག་བལྟས་དང་ད་གསལ་བྱེད་ཀྱི་རྒྱན་ན་ར་དོན་དམ་པའི་ཨ་ཐུར་གི་དཀའ་མོ་དེ་མོ་མ་རེད། ཙི་གེ་ཟིག་ཉམས་ཟིག་ཤོག་པ་དང་ར་ཨ་ཐུར་གི་དཀའ་མོ་དེ་མོ་མ་རེད། གསལ་བྱེད་ཀྱི་རྒྱན་དེ་ལ་འདིར་ཅི། གསལ་བྱེད་ཀྱི་རྒྱན་དེ་ལ་ད་ཚིག་གི་གསལ་བྱེད་ཀྱི་རྒྱན་གྱི་ངོ་བོ་ཡིན་ན་ཟེར། རིགས་བྱ་བ་འདི་མཛེས་ཆ་བོ་ཚིག་གི་ཐོག་མཐའ་བར་གསུམ་གང་རུང་ན་ཡོད་པ་དེའི་ཚིག་སྔ་ཕྱི་དང་ཡང་ན་བར་ན་བབ་པ་གསལ་བར་བྱེད་དགོས་ནི་དེ་མོ་ཟིག་ཡིན་ན། ཨོ་ཡ། ཟིན་བྲིས་འདི་ཚོ་ར་ཙི་གེ་ཟིག་འདེབས་གི་འདུག་རྒྱུ་ན་ད་ཧྲ་རྒྱུ་རེད་བསམ་གི། ཨ་གོ། ཨོ་ལེ། དེ་ནས་ད་གསལ་བྱེད་རྒྱན་གྱི་ནང་གསེས་ཡིན་ད་མོ། ནང་གསེས་འདི་མོ་12་ཡོད་ལ་ཟེར། ཨ་ཆེ་ད་སང་རྒྱུགས་གི་ནང་འདི་བཞག་གོ་ནི་མ་རེད། ད་རིགས་བྱ་བ་འདི་མཛེས་ཆ་བོ་ཐོག་མཐའ་བར་གསུམ་གང་རུང་ན་ཡོད་པ་དེ་ཟེར། ད་ཐོག་མ་ན་ཡོད་པ་ཡིན་ན་དཔེ་འཇོག་རྒྱུ་ན་རྒྱལ་བོ་ཟེར་བཏང་ན། རྒྱལ་བོ་ཕྱག་བསྟར་བཞི་ངོགས་ཀྱི་ཟེར་བཏང་ན། རྒྱལ་བོ་ཞེས་པ་དེ་བྱ་ཚིག་ཟིག་ཡིན་ན། ཨོ་བྱ་བའི་ཐོག་མ་གི་གསལ་བྱེད་དེ་ཟེར། དེ་སྔོ་བསངས་ཉིད་དུ་ཟེར་བཏང་ན་ཡོན་ཏན་གསལ་བྱེད་ཐོག་མ་ན་ཡོད་པ་དེ་ཡིན་ན། ཨ་ལེ། ལྷོ་ཡི་རླུང་གིས་ཟེར་བཏང་ས་སོ། འདི་རིགས་ཐོག་མ་ན་ཡོད་པ། འོ་ད་འདི་གཅིག་ཤེས་བཏང་ན་གཞན་པ་ཐམས་ཅད་གོ་ར་འདྲ་འདྲ་རེད། ཧ་ཁྱེར་མི་ཤེས་རྒྱུ་མེད་གི་མོ། དེ་དང་ན་ཕྱི་འདི་ཁེ་རེ་ཁེ་རེ། དཔེ་བརྗོད་ལ་ར་བཞག་བཏང་ང་། དེ་དང་དེ་རིང་ཆོ་སྐོར་རྒྱན་རེད། ད་སྐོར་རྒྱན་དྲན་གོ་དུ་མ་ར་སོང་གི་སོང་ད་ནང་གསེས་ཇེ་ཉུང་ཇེ་ཉུང་ནི། ད་ནང་གསེས་ཨ་ཡོ་འདི་མ་རེད། ནང་གསེས་མང་ང་ཅན་མེད་གི། འདི་སྐོར་རའི་རྒྱན་གྱི་ངོ་བོ། སྐོར་རའི་རྒྱན་གྱི་དབྱེ་བ། སྐོར་རའི་རྒྱན་གྱི་ནང་གསེས། ཅི་འདྲ་ཅིག་ལྟ་ར། ད་འདི་ནས་སྐོར་ཞེས་པ་སྐོར་ཟེར་ནོ་འདི་བསྐྱར་ཟློས་ཀྱི་དོན་རེད། 重复 རྒྱ་གི་བཤད་ན། སྐོར་བ་ཟེར་གོ་ནོ། སྐོར་རྒྱན་ཟེར། སྐོར་བའི་རྒྱན་ཟེར་གོ་ནོ། ཚིག་སྐོར་བ། དོན་སྐོར་བ། ཚིག་དོན་གཉིས་ཀ་སྐོར་བ་དེ་མོ་ཁ། ཨོ་ཚིག་བསྐྱར་ཟློས་ཡིན་པ། དོན་བསྐྱར་ཟློས་ཡིན་པ་དེ་མོ་རེད་མོ། སྐོར་བ་ཟེར་གོ་ནོ་བསྐྱར་ཟློས་ཀྱི་དོན་རེད། ད་རྩ་བ་གི་ནང་ནས་ར་འདི་ཟེར་ཡོད་གི། གསལ་བྱེད་ཀྱི་ནི་གནས་ཉིད་དུ། དོན་སྐོར་དང་ནི་ཚིག་སྐོར་དང་། གཉིས་ཀ་སྐོར་བ་ཞེས་པ་ཡི། རྒྱན་གསུམ་པོ་དག་འདོད་དེ་དཔེར་ཟེར། ད་འདི་ཟེར་ཡོད་གི་མོ། སྤྱིར་སྐོར་ཡིག་ཆའི་དཔེ་ཆ་ངོ་ཅིག་ལྟ་ར། ཨ་ཡ། སྐོར་བའི་རྒྱན་ག་ཚིག་དོན་གང་རུང་གནས་གསུམ་དུ་ཡང་ཡང་བསྡུས་པ་ཟེར་གོ་ནོ་ག་བསྡུས་ཞེས་པ་ག་འདི་འདུས་པ་རེད་ལ། འདུས་པ་ཞེས་པ་བ་ས་ལ་བཏགས་ད་ས་བཞག་བསྡུས། འདུས་པ་རེད་མོ། ཨོ་བསྡུས་པ་སྐོར་བའི་རྒྱན་ཟེར་གོ་ནོ་ག་བསྡུས་པ་ག་བསྐྱར་ཟློས་ཀྱི་དོན་རེད་མོ། བརྗོད་འདོད་ཀྱི་དངོས་པོ་གང་ཞིག་སྟོན་པའི་ཚིག་དང་ཡང་ན་དོན་གྱི་ངོ་བོའི་སྒོ་ནས་གནས་གསུམ་གང་རུང་དུ་ཡང་སྐོར་བསྐྱར་སྐོར་དུ་བསྡུས་ཤིང་སྐོར་བའི་རྒྱན་ཞིག་ཡིན་ཟེར་གོ་ནོ་འདི། གནས་གསུམ་གང་རུང་ཞེས་པ་དེ་ཐོག་ནས་འུ་ཆོས་ད་ཅི་སྔ་ན་བཤད་མ་ཐག་གི་གསལ་བྱེད་ཀྱི་རྒྱན་དེ་བཤད་ནི་རེད་གོ། ཨོ་ལེ། སྔ་ན་འུ་ཆོས་བཤད་མ་ཐག་པ་གི་བརྗོད་མ་ཐག་པ་གི་གསལ་བྱེད་ཀྱི་རྒྱན་གྱི་གནས་ཐོག་མཐའ་བར་གསུམ་གང་རུང་ན་ཟེར་གོ་ནོ་དེ་དོན་འདྲ་གཅིག་རེད། ད་དེ་གསལ་བྱེད་ཀྱི་གནས་ཐོག་མཐའ་བར་གསུམ་གང་ཡང་རུང་བ་ན་དོན་གཅིག་བསྡུས་ཏེ་སྐོར་ཡང་ཚིག་སོ་སོ་བ་གོ་བ་ལེན་རྒྱུ་ཡོད་པ་དང་། ཡང་ན་ཚིག་གཅིག་བསྐྱར་ཟློས་ཡེད་རུང་བ་ར་དོན་ཐ་དད་ཡིན་པ། ཨོ་ཚིག་དོན་གཉིས་ཀ་བསྐྱར་ཟློས་ཡེད་རུང་བ་ར་ཟློས་སྐྱོན་དུ་མི་འགྱུར་བ། དེ་མོ་ཟིག་ག་ད་སྐོར་བའི་རྒྱན་དུ་ཟེར་གོ་གི། དེ་དང་ན་འདི་ནས་ར་འདི། བརྗོད་མ་ཐག་པའི་གསལ་བྱེད་ཀྱི་གནས་ཐོག་མཐའ་བར་གསུམ་གང་རུང་དུ་དོན་གཅིག་བསྡུས་ཏེ་སྐོར་ཡང་ཚིག་ཐ་དད་པ་དང་། ཚིག་བསྡུས་ཏེ་སྐོར་ཡང་དོན་ཐ་དད་པ་དང་། ཚིག་དོན་གཉིས་ཀ་བསྡུས་ཏེ་བསྐོར་ཡང་བསྡུས་སྐྱོན་དུ་མི་འགྱུར་བ་ཞིག་ལ་བསྐོར་བའི་རྒྱན་ཟེར་ར་ཟེར། འདི་བསྐོར་བའི་རྒྱན་སྤྱི་གི་གོ་དོན་རེད། ད་བསྐོར་རྒྱན་ཟེར་བཏང་ན་བསྐྱར་ཟློས་གི་དོན་རེད་མོ། བསྐོར་ཟེར་བཏང་ན། ཨོ་ལེ། ཚིག་དོན་དེ་བསྐྱར་ཟློས་ཡེད་རུང་བ་ར་སྐྱོན་དུ་མི་འགྱུར་བ་དེ་མོ་ཟིག་བཤད་གོ་གི། དེ་དང་ན་ད་འདི་ལྟ་བུ་ཟིག་ཡིན་ན་ཁིར་གི་ནང་གསེས་ཉུང་གི། ནང་གསེས་གསུམ་མ་གཏོགས་མེད་གི། རྣམ་གྲངས་ཟེར། བསྐོར་བའི་རྒྱན་གི་རྣམ་གྲངས་བཤད་པ་ཟེར། ད་འདི་རེད། དོན་གཅིག་ཚིག་མི་འདྲ་བའི་སྒོ་ནས་བསྐོར་བའི་དོན་བསྐོར་དང་། དོན་མི་འདྲ་བ་རྣམས་རྗོད་བྱེད་ཀྱི་ཚིག་གཅིག་ལ་བསྐོར་བའི་ཚིག་ལ་བསྐོར་བ་དང་། ཚིག་དོན་གཉིས་སོ་སོར་འདྲ་མཉམ་དུ་བསྐོར་བའི་གཉིས་ཀར་བསྐོར་བ། འདི་མོ་ཟིག་གི་དོན་བསྐོར་བ། ཚིག་བསྐོར་བ། ཚིག་དོན་གཉིས་ཀ་བསྐོར་བ། ད་ན་རྒྱུན་ལྡན་གྱི་འུ་ཆོ་ལྟ་བུ་ཟིག་གི་རྒྱུན་ལྡན་གྱི་རྩོམ་འབྲི་གི་སོ་སོ་བསྐྱར་ཟློས་ཡེད་ན་དེ་སྐྱོན་དུ་འགྱུར་བ་རེད། རེད་དྲ་ར་འདི་ད་ཁིར་གི་དམིགས་བསལ་ཡོད་པ་རེད། བསྐོར་རྒྱན་འདི་ལ་དམིགས་བསལ་ཡོད་པ་རེད། བསྐྱར་ཟློས་ཡེད་ན་སྐྱོན་དུ་མི་འགྱུར་བའི་དམིགས་བསལ་ཡོད་པ་རེད། ཨོ་ཡ། ཁིར་གི་ནང་གསེས་འདི་མོ་ཟིག་གསུམ་ཡོད་གི། དེའི་ནང་གི་ནང་གསེས་དང་པོ་དོན་ལ་བསྐོར་བ་ཟེར། ད་འདི། རྗོད་བྱེད་ཚིག་གི་རྣམ་པ་མི་འདྲ་བའི་སྒོ་ནས་ཟེར། ཚིག་འགྲོས་དང་ཚིག་གི་བརྗོད་ཐབས་མི་འདྲ་བ། སྐད་ཆ་འུ་ཚོ་རྒྱུན་ལྡན་ཡིན་ན་སྐད་ཆ་བཤད་ཕྱོགས་མ་འདྲ་ནོ་མ་གཏོགས་དོན་གཅིག་རེད། འུ་ཆོ་ཐ་སྙད་ཀྱི་ནང་ན་དེ་མོ་མང་ཡོད་ཁ་ཟེར། ཨོ་ལེ། དཔེ་འཇོག་རྒྱུ་ན་རྟ་བདུན་དབང་བོ་ཟེར་འཇོག་རྒྱུ་ན། ཨོ། མིང་ཚིག་དེ་མི་འདྲ། རྟ་བདུན་དབང་བོ་ཟེར་གོ་ནོ། རྟ་ལྗང་ཅན་ཟེར་གོ་ནོ། འོད་ཟེར་ཅན་ཟེར་གོ་ནོ། ཁྲག་དུག་ཉི་མ་སོགས་འདི་ཡོངས་རྫོགས་གོ་ཚིག་འགྲོས་མི་འདྲ་གི་རེད། དོན་གཅིག་བཤད་གི་ད་གོ་གི་མོ། རེད་ལ། ཨོ་ཡ། རྒྱ་གི་སྐད་ཆ་ནང་ན་རེད་ད་གོ་མོ། ཟེར་གོ་ནི་རེད། ཅི་土豆ཟེར། ད་གི་ཅི་ཡོང་རིགས་ནང་ཡིན་ན་土豆ཟེར་གོ་ཁ། དེ་འཕྲོ་ནི་洋芋ཟེར་གོ་ཁ། 马莲花ཟེར་གོ་ཁ། ཨོ་ལེ། 马铃薯ཟེར་གོ། འདི་མྱིང་མི་འདྲ་བ། ཚིག་གི་ལ་ཁ་ནི་མ་འདྲ་ནོ་མ་གཏོགས་དོན་གཅིག་ར་གཅིག་རེད་ལ། ཨོ་ཡ། དེ་དོན་གི་ད་འདི་ལྟ་བུ་ཟིག་ན་དེ་རེད། ཚིག་མི་འདྲ་བ་ལས་དོན་གཅིག་ཡིན་པ་དེ་མོ་ཟིག་ད་དོན་བསྐོར་བ་ཟེར་གོ་གི། དེ་རྩ་བའི་དཔེར་བརྗོད་གི་ནང་ནས་འདི། ཀ་དམ་པ་ནི་རྣམ་པར་རྒྱས་ཟེར། ཀུ་ཊ་མཛོ་ཀ་མ་རབ་གསལ་ཟེར། ཀན་ད་ལ་ཡ་ནི་རབ་ཏུ་ཕྱེ་ཟེར། ཀ་ཀུ་པ་ཡང་སྐྱེས་པར་གྱུར་ཟེར། ད་འདི་ནི་ཀ་དམ་པ་ཟེར་གོ་ནོ། ཀུ་ཊ་མཛོ་ཀ་མ་ཟེར་གོ་ནོ། ཀན་ད་ལ་ཡ་ཟེར་གོ་ནོ། ཀ་ཀུ་པ་ཟེར་གོ་ནོ། འདི་ཚིག་མི་འདྲ་གི་རེད་ལ། ཚིག་མི་འདྲ་གི་རེད། དོན་གཅིག་ར་གཅིག་བཤད་གོ་གི། ཤིང་རིགས་གཅིག་བཤད་གོ་གི། ཨོ་ལེ། ད་དུག་མོ་ཉུང་ཟེར་གོ་ནོ། དུག་མོ་ཉུང་གི་ཤིང་ཟེར་གོ་ནོ། འདི་དག་གོ་འདི་གཅིག་བཤད་གོ་གི། ཨོ་ལེ། ད་ལ་ལ་གི་དེ་ཟེར་གོ་གི། འདི་དབྱངས་ཅན་དགྱེས་གླུ་ལ་སོགས་པ་གི་ཤིང་དུག་མོ་ཉུང་གཅིག་གོ་དེ་ད་ཚིག་མི་གཅིག་པ་མང་བོ་ཟིག་བསྐོར་ནི་ཡིན་དེ་ཟེར། དེ་ཟེར་གོ་གི། དེ་ནས་ཡང་འུ་ཆོས་འདང་རྒྱབ་ན་རེད་དེ་རེད། ཡུལ་མི་འདྲ་བ་སོ་སོ་ནས་དངོས་པོ་ལ་ངོས་འཛིན་དགོས་དུས་ར་མི་འདྲ་བ་སོ་སོ་ཡོད་གི་རེད་ལ། སྐད་ཆ་གི་ནང་ན་དེ་དེ་མོ་དངོས་པོ་ལ་ལ། ཨོ། ངུ་ཟོ་ཕ་ཡུལ་གི་དངོས་པོ་འདིའི་ནང་འདི་ཟེར་ར་དེ་ཟེར། དེ་མོ་ཟེར་གྱི་ཡོད་ཁ། ཨོ་ལེ། དེ་མོ་ར་ཡོད་གི། དེ་ནི་ད་ཡུལ་སོ་སོ་ནས་གང་གི་ཤིང་དེ་མྱིང་མི་འདྲ་བ་བཏགས་ནོ། དེ་མོ་འདི་ད་དུག་མོ་ཉུང་གི་ཤིང་དོན་དུ་དུག་མོ་ཉུང་ཟེར་གོ་ནོ་ཤིང་འདི་གཅིག་གོ་རྣམ་པར་རྒྱས་ནོ་དེ་ཁ་ག་ལེ། དེ་ནོ་དེ་ད་འདི་དེ་བཤད་གོ་གི་ཡ། ཀ་དམ་པ་སྟེ་ཤིང་ཚོགས་ཅན་མ་ཞེས། ད་འདི་美人蕉ཟེར་གོ་ཁ། དེ་མོ་ཟིག་ཤེས་དེ་དེ་མོ་གི་བུད་མེད་གི་འཐེན་རྒྱུ་གི་དོ་ཟིག་ག་ཁྲ་བོ་ཟིག་ག་དེ་མོ་ཟིག་གོ་ནོ། ད་དོ་ར་ཆང་ཆང་གོ་ད་ང་འགྱོ་ནི་རེད་ཡ། དེ་བུད་མེད་གི་འཐེན་རྒྱུ་美人蕉ཟེར་གྱི་དེ་མོ་དོ་ཟིག་གོ་ཡ། འཇམ་པོ་ཟིག་ག་དེ་མོ་ཟིག་རེད། དེ་འཐེན་མྱོང་བ་ངས། འཇམ་པོ་ཟིག་རེད། དེ་ད་ད་གི་དེའི་ལས་ནོ་གི་དེ་ཟེར་གོ་གི་མོ། ཀ་དམ་པ་ཟེར་གོ་ནོ་美人蕉ཟེར་རྒྱ་གི་དེ་ཟེར་གོ་གི། ཀུ་ཊ་མཛོ་ཀ་མ་ཟེར་གོ་ནོ་འདི་连翘ཟེར་སྨན་གི་ནང་འགྱོ་ནི་ཟིག་རེད་ལ།连翘ཟེར་གྱི་དེ་མོ་ཟིག་ག་ཨ་ལེ། ཨ་ཀ་连翘མ་连翅ཟེར། 翅膀གི་翅། 连翅ཟེར་གྱི་དེ་མོ་སྨན་གི་ནང་འགྱོ་ནི་དེ་མོ་ཟིག་གི་མོ། དེ་འཕྲོ་ནས་ད་ཀན་ད་ལ་ཡ་ཟེར། ཀན་ད་ལ་ཡ་ཟེར་གོ་ནོ་འདི་芭蕉ཟེར་གྱི་ཡོད་ཁ། 竹子། ད་芭蕉ར་ཟེར་གི། 竹子ར་ཟེར་གི། ཆུ་ཤིང་ཡོད་ཁ། དེ་ཟ་ཤེས་ག་ཟེར། ཆུ་ཤིང་ཨོ་ལེ། ཨོ་ལེ། སྨྱུག་མའི་ཆུ་ཤིང་དེ། དེ་ནི་སྨྱུག་མ་དེ་མེ་ཏོག་ག་ཅི་ཡོད་ཀྱི་རེད། སྨྱུག་མ་མེ་ཏོག་ག་ཅི་ཡོད་ནོ་རེད། ཨ་ཤེས། དེ་སྨྱུག་མ་དེ་ཁིར་གི་ཅི་ནེམ་ལོ་འདྲ་འདྲ་ཅིག་ཡོད་གི་མོ་ཡིན་ན། ཨོ་ལེ། ཅི་ལོ་མ་འདྲ་འདྲ་ད་ནེམ་ལོ་དོག་གོ་ལོ་མ་དེ་མོ་ཅིག་ཡོད་གི་མོ། འདི་མོ་ཟིག་གོ་ཁ་དེ། ད་འདི་ཚིག་ཚིག་གོ་གི་རེད། ཨོ་ལེ། འདི་དང་ན་ད་འདི་གི་སྐྱེ་གོ་ཁ། འདི་དང་ན་འདི་གི་སྐྱེ་གོ་ཁ། ད་འདི་ཅིག་ཟེར་གོ་ནི་ན་གང་ལྟར་ཀྱང་སྙན་ཚིག་གི་ནང་ན། ཆུ་ཤིང་ལ་མེ་ཏོག་སྐྱེ་བ་དེ་མོ་བཤད་ཀྱི་ཡོད་གི། རྒྱུན་ལྡན་གི་འུ་ཆོའི་འཚོ་བ་ཁྲོད་ནས་རིག་ནོ་ཆུ་ཤིང་ལ་མེ། དེ་ཆུ་ཤིང་སྨྱུག་མ་འདི་ལ་མེ་ཏོག་ད་ག་སྐྱེ་མེད་འདྲ་འདྲ་ཟིག་རེད། དེ་སྙན་ཚིག་ར་དེ་ནང་ད་ག་གླུ་ཚིག་ར་དེ་ནང་ན་ར་ད་གི་མོ། 竹子开花了ཟེར་ད། སྨྱུག་མ་དེ་མེ་ཏོག་རྒྱས་བཏང་ད་ཟེར་གྱི་དེ་མོ་ཡོད་གི། སྙན་ཚིག་གི་ཨ། དེ་མ་གི་ནི་རེད། འོ་ད་སྙན་ཚིག་གི་ནང་བཞིན་དོན་དམ་པའི་ཡོད་ནི་ན་མེད་ད་ཕལ་ཆེར་མེད་ནི་འདྲ་འདྲ་ཟིག་རེད། ད་ང་ཚོའི་རིག་ནི་སྙིགས་མ་ཟིག་མེ་ཏོག་ལྗོན་ཟིག་མ་རེད། གང་ལྟར་ཀྱང་འདི་ནས་བཤད་གོ་ནོ་གན་ད་ལ་ཡ་ཟེར་གོ་ནོ་འདི་དེ་ཡིན་ཟེར་གོ་གི་ཡ། གྲུ་རྫི་ཟེར། ད་ལྟ་སྐྱེས་བཏང་ནོ་དེ་བཤད་གོ་གི་མོ། ཀ་ཀི་བ་ཟེར། ཀ་ཀི་བ་山花། ཀ་ཀི་བ་ཟེར། འོ་ད་འདི་ཐམས་ཅད་གོ་མྱིང་གི་འདོགས་སྟངས་གི་ལ་ཁ་ནས་ཀ་ཀ་དམ་པ་སྟེ་ཤིང་ཚོགས་ཅན་མ་ཞེས་བྱ་བའི་འདབ་མ་རྣམ་པར་རྒྱས་ལ་ཟེར། ཀི་ཏྲ་མཛོ་ཀ་སྟེ་དུག་མོ་ཉུང་གི་ཤིང་དང་ཟེར། ད་འདི་ནས་ཁིར་གི་ཀ་ནང་ཀི་ཏྲ་མཛོ་ཀ་མ་ཟེར་ནོ་ཀ་ལེགས་སྦྱར་གི་སྒྲ་གི་ནང་ནས་ཕྲད་བཏང་ནི་རེད་གོ། འདབ་མ་ཟེར་གོ་ནོ་འདི། མེ་ཏོག་ཁ་འབུས་པ་སྟེ་རབ་ཏུ་གསལ་བ་ཟེར། གན་ད་ལ་ཡ་ཟེར་གོ་ནོ་འདི་ཆུ་ཤིང་གི་ཁ་རབ་ཏུ་ཕྱེ་བ་ཟེར། ཀ་ཀི་བ་ཞེས་པའི་ཤིང་ཨར་ཛུན་ཡང་འདབ་མ་ཁ་རབ་ཏུ་རྒྱས་པར་གྱུར་ཏོ་ཟེར་གོ་ནོ། འདི་ལྟ་བུའི་བརྗོད་བྱའི་དོན་གྱི་ངོ་བོ་ནི་རབ་ཏུ་གསལ་བ། རབ་ཏུ་ཕྱེ་བ། གྱེས་པར་གྱུར་པ་སོགས་ཚིག་མི་འདྲ་བ་བསྟན་པ་ཡིན་ཀྱང་། བརྗོད་དོན་ཤིང་མི་འདྲ་བ་བཞི་བོ་དེ་དག་འདིས་རྒྱས་པར་གྱུར་པའི་བྱ་བ་གཅིག་བྱེད་པར་སྟོན་པ་ཡིན་ཟེར་གོ་ནོ། དེ་དང་ད་སྙན་གཞུང་ལ་ལ་གི་ནང་ནས་འདི་ཡོངས་རྫོགས་གོ་ཤིང་འདི་ཡོངས་རྫོགས་གོ་སྣ་ཁ་གཅིག་ཡིན་ཟེར། དུག་མོ་ཉུང་གི་ཤིང་ཟེར་གོ་ནོ་དེ་ཡིན་ཟེར། ད་ཡང་ཅིན་རྒྱག་ལ་ར་འདི་མོ་ནང་ནས་དེ་ཟེར་ཡོད་གི། ཡང་ལ་ལ་གི་འོ་འདི་ཡོངས་རྫོགས་གོ་ཤིང་སོ་སོ་རེད་དྲ་ར་ཁིར་གེ་བཞད་ནོ་འདི་རབ་ཏུ་རྒྱས་བཏང་ནོ། ད་ཤིང་དེ་དག་གོ་སྐྱེས་བཏང་ནོ་དེ་ད་ཚིག་མི་འདྲ་གི་ད་དོན་གཅིག་རེད། ད་འདི་ནས་རབ་ཏུ་རྒྱས་ཟེར་གོ་ནོ། རབ་ཏུ་གསལ་ཟེར་གོ་ནོ། རབ་ཏུ་ཕྱེ་ཟེར་གོ་ནོ། རྣམ་པར་རྒྱས་ཟེར་གོ་ནོ་འདི་ཡོངས་རྫོགས་གོ་ཁ་ག་ནོ་གི་དོན་རེད། ད་སྐྱེས་ནོ་གི་དོན་རེད་དེ་ཟེར། དེ་ན་ད་ཁིར་གི་ཚིག་མི་འདྲ་བ་གི་དོན་ད་ལྟ་གི་སྐྱེས་བཏང་དུ་བྱ་གོ་ཁ་ཟེར། འོ་འདི་ཡིན་ན་སྐྱོན་དུ་མི་འགྱུར་བ། ད་འདི་དོན་བསྐོར་བ་དེ་ཟེར། དེ་ནས་བོད་མཁས་པའི་དཔེར་བརྗོད་ལ་ཆི་དེ་ར་འདི། ཟླ་འོད་ཟེར་གྱིས་ཀུན་དའི་གེ་སར་གསལ། འོད་སྟོང་ལྡན་པའི་པད་དཀར་འདབ་བརྒྱ་གྲོལ། མཛེས་མའི་ཁ་ཆེ་བ་ཀུ་ལ་ཞེས་ཤིང་། རྐང་བས་མྱ་ངན་མེད་པའི་མེ་ཏོག་དགོད་དུ་ཟེར། དེ་ནི་ད་འདི་ནས་ར་འདི་གསལ། གྲོལ། ཕྱེ། དགོད། འདི་ཐམས་ཅད་གོ་ཚིག་མི་འདྲ་བ་རེད་དྲ་ར་དོན་གཅིག་རེད། ཚང་མ་མེ་ཏོག་བཞད་བཏང་ནོ་ཟེར་གོ་ཀ། ཨོ་ལེ། ཨོ་ད་ཟླ་འོད་མེ་ཏོག་ཀུ་མུ་ད་གི་སྟེང་བྲིས་བཏང་ན་མེ་ཏོག་ཀུ་མུ་ད་ཁ་གས་འགྱོ་གི་ཟེར་གོ། ཁ་བཞད་འཇོག་གི་ཟེར་གོ་ཀ། ཨོ་ཟླ་བའི་འོད་ཀྱིས་ཀུན་དའི་གེ་སར་གསལ་ཟེར། ཨོ་ད་ཟླ་བ་གི་འོད་ཟེར་མེ་ཏོག་ཀུན་ད་གི་སྟེང་བྲིས་ན་མེ་ཏོག་ཀུན་ད་ཁ་བཞད་འཇོག་གི། ཁ་བཞད་འཇོག་གི་དེ་ཟེར། འོད་སྟོང་ལྡན་པ་དེ་ཉི་མ་གི་པདྨ་གི་ཁ་བཞད་གི་འཇོག་གི་ཟེར། པདྨ་རྒྱས་གི་འཇོག་གི་ཟེར། མཛེས་མའི་ཁ་ཆེ་བ་ཀུ་ལ་ཞེས་ཤིང་ཟེར། ད་འདི་མེ་ཏོག་ཟིག་ག་དེ་མོ་བ་ཀུ་ལ་ཟེར་གྱི་འདུག་ག། ད་འུ་ཆོ་ཁྱེད་རྣམ་པ་ད་རྩྭ་ཐང་འུ་ཆོ་ཡུལ་ཕྱོགས་སོང་ན་དེ་མོ་ཆུང་རིས་ར་དེ་མོ་དེ་ག་ཡེ་རྒྱུ་རེད། མེ་ཏོག་ལ་ལ་འུ་ཚོ་དེ་ད་སོག་རྫ་ར་དེ་ནས་ལོག་ད་དུས་སུ་སོ་མེ་ཏོག་ལ་ལ་གི་སྟེང་དེ་ལྕེ་ཐུག་རྒྱུ་འདྲ་འདྲ་ཁ་ཆུ་རག་རྒྱུ་འདྲ་དེ་གི་སྟེང་ན་ད་ཁིར་གི་ཁ་དེ་ཤེས་འགྱོ་རྒྱུ་དེ་མོ་ཡོད་ཁ། དེ་མོ་ཨེ་ཡོད་གི། ང་ཚོ་ཙིག་རེ་བ་གི་ད་ལྕགས་ཤིག་རྩེ་གི་ཡ། དེ་མེ་ཏོག་ཞལ་བཞེས་མང་ང་ལྷ་ནང་ནི་ད་མེ་ཏོག་དེའི་ཁ་ཆི་མོ་ཟིག་ཁ་འབྱེད་གི་འཇོག་ཐུབ་གི། དེ་ཚོད་ལྟ་ཡེ་ད་ཙིར་གོ་ན་ཅིག་ད་འདྲ་ནི་དེ་ཡི་ཟིག་མོ། ཨོ་ད་ད་གི་བ་ཀུ་ལ་ཟེར་གོ་ནོ་ད་བུད་མེད་གི་ཁ་ཆུ་རག་ན་ད་ཁིར་གི་ཁ་བཞད་འཇོག་བ་ཟེར། རྐང་བས་མྱ་ངན་མེད་པའི་མེ་ཏོག་དགོད་ཟེར། མྱ་ངན་མེད་པའི་མེ་ཏོག་ཟེར་གོ་ནོ་ད་བུད་མེད་གི་རེག་བྱ་འཇམ་པོ་དེ་ཐུག་ན་ཡང་མེ་ཏོག་དེ་ཁ་གན་འཇོག་བ་ཟེར་དེ་བཤད་ཚུལ་གི་མོ། ཨ་ལེ་དེ་དོན་གི་ད་འདི་ནས་བཤད་གོ་ནོ་མེ་ཏོག་འདི་ཆོ་གི་ཁ་བཞད་ནོ། མེ་ཏོག་འདི་ཆོ་སྐྱེས་ནོ་དེ་བཤད་རྒྱུ་གི་ཆེད་ལ་ཚིག་མི་འདྲ་བ་གི་དོན་དམ་པའི་དོན་གཅིག་ར་གཅིག་བཤད་གི་ད་གོ་གི། ཨོ་ཡ། ད་འདི་དོན་བསྐོར་བ་ཟིག་ཁིར་གི་བསྐོར་བའི་རྒྱན་གི་ནང་གསེས་གཉིས་པ་བསྐོར་བའི་རྒྱན་གི་དབྱེ་བ་བཤད་པ། དོན་བསྐོར་བ། ཚིག་བསྐོར་བ། ཚིག་དོན་གཉིས་ཀ་བསྐོར་བ། དེ་འཕྲོ་ད་དེ་ནང་གི་དང་པོ་དོན་བསྐོར་བ། ད་འདི་བོད་མཁས་གི་དཔེར་བརྗོད་འདི་འོག་གི། ཉ་རྒྱས་ཟླ་བའི་ཆ་རྫོགས་ལུས་ཕྲ་མ། དགའ་བའི་ཆ་ཤས་གང་བའི་འཛུམ་དཀར་ཅན། ད་འདི་ཡོངས་རྫོགས་བོ་ར་དེ་རེད། བདུད་རྩིའི་འཛུམ་ལུས་རབ་རྫོགས་འཇོ་སྒེག་ཅན། 16་ལང་ཚོའི་དཔལ་འཛིན་དབྱངས་ཅན་ལྷ་ཟེར། ད་ལུས་ཕྲ་མ། འཛུམ་དཀར་ཅན། འཇོ་སྒེག་མཁན། དབྱངས་ཅན་ལྷ་འདི་ཡོངས་རྫོགས་པོ། ད་དོན་གཅིག་རེད། དོན་གཅིག་རེད་དྲ་ཁིར་གི་ཚིག་གི་ལ་ཁ་ད་མི་འདྲ་བ་འདི་མོ་བཤད་གོ་གི། དེ་འཕྲོ་ནས་གཉིས་པ་ཚིག་ལ་བསྐོར་བ་ཟེར། ཚིག་འདྲ་བ་ལ་དོན་མི་འདྲ་བ་བཤད་གོ་ནོ་དེ་མོ་ལ་ཚིག་ལ་བསྐོར་བ་ཟེར་གོ་གི། ད་དེ་རིགས་ས་སོ་ད་ཚིག་བསྐྱར་ཟློས་ཡིན་ན་སྐྱོན་ཡོད་གི་མེད་གི་ད། བརྗོད་བྱའི་ནང་དོན་མི་འདྲ་བ་རྣམས་རྗོད་བྱེད་ཀྱི་ཚིག་གཅིག་ལ་ཡང་ཡང་བསྡུས་པ་ཞིག་ཡིན་ཏེ། རྩ་བའི་དཔེར་བརྗོད་ཀྱི་ནང་ན་འདི། སྤྲིན་གྱི་སོ་ཕྲེང་དག་གིས་ནི་རྨ་བྱའི་ཚོགས་རྣམས་འདོད་ལྡན་བྱེད། ཆུ་འདྲེན་རྒྱལ་མཚན་ཅན་གྱིས་དང་ན་ཆུང་རྣམས་ཡིད་འདོད་ལྡན་བྱེད། འདོད་ལྡན་བྱེད། འདོད་ལྡན་བྱེད། གཉིས་ཡོད་ཁ། ཨོ་ལེ་དྲང་ཐིག་ར་འཁྱོག་ཐིག་རྒྱས་བཞག་ནོ། ཀ་གཉིས་ཀ་ཚིག་འདྲ་འདྲ་རེད་མོ། ཚིག་བསྐྱར་ཟློས་ཡིན་ནི་དྲ་དོན་དམ་པའི་དོན་མི་འདྲ་གི་ཟེར་གོ་གི། ཚིག་གཅིག་ཡིན་རུང་བ་ར་དོན་མི་འདྲ་གི་ཟེར། ཨོ་ད་སྤྲིན་གྱི་ཕྲེང་བས་རྨ་བྱ་གི་ཚོགས་རྣམས་འདོད་ལྡན་བྱེད་ཟེར། ད་དགའ་གི་བཞག་ནོ་དོན་རེད། སྤྲིན་འཁྲིགས་གི་ཆར་འབབ་རྒྱུ་ཡི་དུས་ན་ད། ད་ཨོ་ལེ་འབྲུག་གྲག་གི་དུས་ན་ད། རྨ་བྱ་ཡོངས་རྫོགས་གི་དགའ་ཡི་ད་མགྲིན་པ་དག་གི་གླུ་འདྲ་བླངས་ཡི་ད་སྒྲ་སྒྲོག་གི་དེ་གོ་ནོ་ཡིད་དགའ་གི་བཞག་ནོ་དོན་རེད། ད་ནི་ཆུ་སྲིན་རྒྱ་མཚན་ཅན་གྱིས་དང་ཆུ་སྲིན་རྒྱ་མཚན་ཞེས་པ་འདི་འདོད་ལྷ་རེད་གོ། ཨོ་ལེ་འདི་མངོན་བརྗོད་ཀྱི་ནང་ན་ཡོད་ད། དེ་གཉིས་ཀྱི་རེ་ཆོ་མངོན་བརྗོད་ལ་ར་ཆ་ཚིག་གོ་ལ། མངོན་བརྗོད་ཀྱི་ནང་ད་ཁ་ལས་བཞག་གོ་གི། ང་ད་ཞིབ་འཇུག་སློབ་མ་ཟིག་གི་རྒྱུགས་ཤོག་ཁྱེད་ཆོ་རྒྱུགས་ཤོག་ང་ལྟ་རོགས་རེ་ཡེ། དང་པོ་གཉིས་པ་གསུམ་པ་ཆོ་ངས་སློབ་མ་དེ་ལྟ་གི་བཞག་ནས། ད་དགོད་ཞོར་དྲ་ལྟ་ཞོར་རེ་གོ་ནི་རེད། ད་ཞིག་བ་གི་ཧ་ཅང་རྩ་མོ་ཅན་གོ་ར་ད་ཕྱིར་གོ་ནི་སྒྲ་ལོག་དག་ཟེར་གོ་ནི་རེད་ལ། ཨོ་ཡ། ཆུ་སྲིན་རྒྱ་མཚན་ཟེར་གོ་ནི་འདི་བདུད་དགའ་རབ་དབང་ཕྱུག་རེད། འདོད་ལྷ་རེད། ཨོ་ད་འདི་ཆི་ཟེར་གོ་ནི། ཡིད་དགའ་གི་བཞག་ནི་མ་རེད། ཚིག་རྐང་དང་པོ་གི་ནང་ནས་རྨ་བྱའི་ཚོགས་རྣམས་འདོད་ལྡན་བྱེད་ཟེར་གོ་ནོ་ཡིད་དགའ་གི་བཞག་ནོ་དོན་རེད་དྲ། ཚིག་རྐང་བཞི་བ་གི་ནང་ནས་ན་ཆུང་རྣམས་ཡིད་འདོད་ལྡན་བྱེད་ཟེར་གོ་ནོ་ཀ་ཡིད་དགའ་གི་བཞག་ནོ་དོན་མ་རེད། རྒྱུད་ལ་འདོད་ཆགས་འཕེལ་གི་བཞག་ནོ་དོན་རེད། དེ་དོན་གི་ད་འདི་གཉིས་ཀ་དོན་གཅིག་མ་རེད། ཚིག་གཅིག་རེད། ཚིག་གཅིག་ཀྱང་། ཨ་ཕྱི་ལྟ་རྒྱུ་ན་ད་བསྐྱར་ཟློས་བཞག་གོ་ཁར་འོན་ཀྱང་དོན་སོ་སོ་བ་ཡིན་ནི་རེད། དེ་བོན་ཁུལ་གྱི་དཔེར་བརྗོད། ངས་དཔེ་ཆ་བཏང་ན་གར་བརྒྱུད་ཟེར་ཡོད་ཁར་ཡི་གེ་འདི་ད་འཆུག་ད་ཡོད་གི། གང་བརྒྱུད་རེད། གང་གི་བརྒྱུད། གང་གི་ཕྱིར་བརྒྱུད་ཟེར་ནོ་དེ། ངས་འདི་ན་ད་སྐ་ར་བཞག་ཁར་བ་ར་ག་བཏགས་ག་ར་བཏགས་རྒྱ་ད་རྒྱ་ཞབས་ཀྱུ་རྒྱུ་ད་བརྒྱུད་བྲིས་བཞག་ཁར། གང་བརྒྱུད་རེད། གང་གི་ཐུགས་རྒྱུད་ཟེར་ནོ་དེ་དོན་རེད་མོ། གང་རྒྱུད་ཡིད་བཞིན་ནོར་བུའི་ཕྲེང་ཚོགས་ཀྱི། ཡོན་ཏན་གཟིར་ནས་བློ་ཡིས་བརྣག་པར་དཀའ་ཟེར། དཀའ་ཆེན་རྣམ་པར་ཐར་བའི་ཚུལ་བཟང་བོ། བསྟན་འཛིན་ཆེན་པོར་རློམ་མཁས་བརྣག་པར་དཀའ་ཟེར་ཀ། ཚིག་རྐང་གཉིས་པ་ར་ཚིག་རྐང་བཞི་བ་གི་ནང་ན་བརྣག་པར་དཀའ་བོ་ཁ། ཨོ་ཡ། བརྣག་པར་དཀའ་བསྐྱར་ཟློས་བཞག་གོ་ཁར་འོན་ཀྱང་དོན་མི་འདྲ་གི། གང་གི་ཐུགས་རྒྱུད་ན་ཡོད་པའི་ཡིད་བཞིན་ནོར། གང་གི་ཐུགས་རྒྱུད་ཟེར་གོ་ནོ་གང་གི་བླ་མ་རིན་པོ་ཆེ་མང་བོ་གི་ཚོགས་ཀྱི་ཡོན་ཏན་བཤད་གོ་ཁི། འདི་ནི། ཡོན་ཏན་དེ་ད་ཆི་ཟེར་གོ། གཟིར་ནས་བློ་ཡིས་ཟེར། ཨོ་ད་བ་གི་ཕྱོགས་རིས་མེད་ནོ། ཨོ་དེའི་བློ་གི་བླ་མ་རིན་པོ་ཆེ་རྣམས་ཀྱི་རྒྱུད་ན་ཡོད་པའི་ཡོན་ཏན་དེ་ད་ཆི་རེད་གོ་ནི་རེད། ད་ཡོན་ཏན་པ་ར་དེ་འཕྲོ་ནས་འུ་ཟོ་ཆི་རེད་གོ་ནི་རེད། སློབ་གཉེར་བ་ར་དེ་མོ་ཟིག་ན་ད་དེ་ཡོངས་རྫོགས་གོ་རྣམ་པར་དཀའ་ཟེར་གོ་ནོ། ད་བསམ་ཡུལ་ལས་འདས་པ་རེད་ཟེར་གོ་ནི་རེད། ད་དེ་བ་གི་དེའི་བླ་མ་ཐམས་ཅད་གོ་གི་ཡང་ན་དགེ་བཤེས་ཐམས་ཅད་གོ་གི་རྒྱུད་ཀྱི་ཡོན་ཏན་དེ་ད་འུ་ཟོ་བསམ་གྱིས་མི་ཁྱབ་པ་བསམ་ཡུལ་ལས་འདས་པ་རེད། འདི་ནས་བརྣག་པར་དཀའ་ཟེར་གོ་ནོ། འོ་ན་ཞུ་ནས་དཀའ་ཐུབ་རྣམ་པར་ཐར་བའི་ཚུལ་བཟང་བོ་ཟེར་གོ་ནོ། ཐོས་བསམ་སོགས་ཀྱི་ཆེད་དུ་དཀའ་ཐུབ་སྤྱོད་གོ་ནོ་གི་དམ་པ་རྣམས་དེ་ཟེར་གོ་གི། དམ་པའི་རྣམ་ཐར་བཟང་བོ་ཐམས་ཅད་གོ་དེ་བསྟན་འཛིན་ཆེན་པོར་རློམ་མཁས་ཟེར། འོ་ད་ཁོ་ད་རྒྱལ་བའི་བསྟན་འཛིན་གྱི་རྗེས་སྐྱོང་བ་ཡིན་ཟེར་གོ་ནོ། ཁོས་བསྟན་འཛིན་ཐུབ་པ་ཟེར་གོ་ནོ། རང་རློམ་ཆེན་པོ་ཅན་གྱི་གཡོ་སྒྱུའི་སྤྱོད་པ་ཅན་དེ་རྣམས་ཀྱིས་སེམས་ནས་ཕྲག་དོག་གིས་བཟོད་པར་དཀའ་ཟེར་ནོ་དེའི་དོན་རེད། དེ་དང་ན་ད་ཚིག་རྐང་གཉིས་པ་བསམ་ཡུལ་ལས་འདས་ཟེར་ནོ། བསམ་ཡུལ་ལས་འདས་པ་དེ་རེད། ཚིག་རྐང་བཞི་བ་གི་ནང་གི་བརྣག་པར་དཀའ་ཟེར་གོ་ནོ། བཟོད་པར་དཀའ་བ་དེ་རེད། དེ་དང་ན་ཁིར་གཉིས་དོན་མི་འདྲ་བ་རེད་ལ། ཚིག་གཅིག་རེད་དྲ་དོན་མི་འདྲ་བ་རེད། ཨོ་ཡ། ཕྱི་འདི་ནས་ཚིག་ལ་བསྐོར་བ་ཞིག་ད། འོད་དཀར་ཅན་གྱི་ས་མའི་འདབ་མ་རྒྱས། རྒྱལ་བའི་ཐུགས་རྗེས་འགྲོ་བའི་ཕན་བདེ་རྒྱས། དབྱངས་ཅན་ལྷ་མོས་བདག་བློའི་ཤེས་རབ་རྒྱས། ལེགས་བཤད་གཏམ་གྱིས་བློ་གསལ་དགའ་བ་རྒྱས་ཟེར། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ཚང་གི་གསུང་གི་ནང་ན་འདི་ཡོད་གི། དེ་ན་ད་འདི་ནས་ར་རྒྱས་རྒྱས་རྒྱས་ཞེས་པ་འདི་ཐམས་ཅད་གོ་གཅིག་གད་གི་བཞག་ནོ། གཅིག་འཕེལ་གི་བཞག་ནོ་ཟེར་རྒྱུ་ལ། ཨོ་ལེ། ད་དངོས་པོ་ལྐོག་གྱུར་གི་དངོས་པོ་ཟིག་ད་ཆི་ཆི་རེད་གོ་ནི་རེད་ཅིག། ཨོ་ད་དཔལ་འབྱོར་འཕེལ་གི་ཟེར་རྒྱུ་དར་རྒྱས་གི་སོང་ནོ་དེ་མོ་རེད་ལ། དེ་ནས་བློའི་ཤེས་རབ་རྒྱས་ཟེར་གོ་ནོ་མུན་པ་སངས་པ་ལ་སོགས་པ། ཨོ་འདི་ཁིར་ཅིག་གི་ཚིག་འདྲ་རུང་བ་ར་དོན་མི་འདྲ་བ་རེད་དེ་ཟེར། དེ་འཕྲོ་ན་ཚིག་དོན་གཉིས་ཀ་བསྐོར་བ། ད་དོན་དམ་པའི་ད་ཞིག་གི་གོང་མ་གཉིས་ཀ་ལྷ་ན་བསྲེས་བཏང་ན། འདི་ནང་གསེས་གསུམ་པ་བྲིས་གདའ་ཁོ་མོ། ཚིགས་བཅད་གཅིག་གི་ཕྱེད་སྔ་ཕྱི་གཉིས་ཀྱི་ཚིག་དོན་འདྲ་བ་གཉིས་སྒྲ་འདྲ་བའི་ཚིག་གཅིག་ལ་བསྡུས་ཤིང་བསྐོར་བ་ཞིག་ཡིན་ཏེ་ཟེར་གོ་ནོ་འདི། ཀུན་ནས་རྒྱལ་ནས་དེ་རིང་ཁྱོད། བཙུན་མོ་རྣམས་དང་རྩེ་བར་བྱེད། ཁྱོད་ཀྱི་དགྲ་སྡེ་མཐོ་རིས་སོང་ཟེར། ལྷ་མོ་རྣམས་དང་རྩེ་བར་བྱེད་ཟེར་ག། དེ་དང་ད་འདི་ནང་ནས་དོན་བསྐོར་བ་ར་ཡོད་གི། ཚིག་བསྐོར་བ་ར་ཡོད་གི། ཚིག་བསྐོར་བ་ཅི་སྟེ་ཚིག་གི་ཤེས་གི། རྩེ་བར་བྱེད་རྩེ་བར་བྱེད་ཟེར་གོ་ནོ་ཚིག་བསྐྱར་ཟློས་བཏང་ཟིག་ག་ཟེར་ར། ཨོ་ཡ། ཀུན་ལས་རྒྱལ་ནས་དེ་རིང་ཁྱོད་ཟེར། ཀུན་ལས་རྒྱལ་ནས་ཟེར་གོ་ནོ། གང་འདི་རྒྱལ་པོ་དགྲ་ལས་རྣམ་པར་རྒྱལ་བ་དེ་ཟེར་གོ་གི། དགྲ་བོ་ལས་རྣམ་པར་རྒྱལ་བ། རྒྱལ་པོ་ཆེན་པོ་དེ་འཐབ་འཁྲུག་ག་སོང་བའི་ར་རྒྱལ་པོ་དགྲ་ལས་རྣམ་པར་རྒྱལ་བ་དེ་ད་དེ་རིང་ཁྱོད་རྒྱལ་ཁ་བླངས་བཏང་ངས་ཕྱིར་སྐོར་རེ་རང་གི་འདི་ཕོ་བྲང་ནང་ང་ཡོང་ངས་ད། ད་ལྷ་ལྷ་མོ་ཡོངས་རྫོགས་གོ་ད་རྩེ་དགའ་རོལ་ལས་གདའ་གི་དེ་ཟེར། རྒྱལ་ཁ་བླངས་བཏང་ནོ་དོན་གི་རྩེ་དགའ་རོལ་གདའ་གི་དེ་ཟེར། ད་སྟོན་མོ་འདྲ་ཡི་བ་གི་གླུ་ལེན་གར་རྩེ་དེ་གདའ་གི་ཟེར། ཁྱོད་ཀྱི་དགྲ་སྡེ་མཐོ་རིས་སོང་ཟེར། ད་ཁྱོད་ཀྱི་དགྲ་སྡེ་ཞེས་པ་རྒྱལ་བའི་དགྲ་སྡེ་བཅོམ་མི་ར། བསད་བཏང་ནོ་དེ་རྣམས་ཀྱི་རྣམ་ཤེས་ལྷ་ཡུལ་ནས་སྐྱེས་གདའ་གི། མཐོ་རིས་ནས་སྐྱེས་གདའ་གི་ཟེར། དེ་རྣམས་ཀྱི་ནས་ད་ལྷ་མོ་རྣམས་དང་ད། ཁིར་གི་རྣམ་ཤེས་མཐོ་རིས་ནས་སྐྱེས་ད་ལྷ་མོ་རྣམས་དང་རྩེ་གདའ་གི་དེ་ཟེར། དེ་ཟེར་གོ་གི། ཨ་ཅི་འདི་གོ་དོན་ན་ཞིག་ལྟར། ཕ་རོལ་པོའི་དགྲ་སྡེ་ཀུན་ལས་རྒྱལ་ཁ་ཐོབ་ནས་དེ་རིང་ མིའི་རྗེ་བོ་ཁྱོད་རང་གི་བཙུན་མོ་རྣམས་དང་ལྷན་ཅིག་ཏུ་རྩེ་དགའ་ལ་རོལ་བར་བྱེད་ལ། ཁྱོད་ཀྱི་དགྲ་ཟླ་གཞན་སྡེ་རྣམས་གཡུལ་ངོར་ཁྱོད་ཀྱི་རལ་གྲིའི་ལམ་ནས་མཐོ་རིས་ལྷའི་གནས་སུ་སོང་ནས་ད་ལྟ་ལྷ་མོ་རྣམས་དང་ལྷན་ཅིག་ཏུ་རྩེ་དགའ་ལ་ལོངས་སྤྱོད་པར་བྱེད་དོ་ཟེར་གོ་ནོ་ག། གཅིག་རྒྱལ་ཁ་བླངས་བཏང་ཕྱིར་སྐོར་ཡོང་བའི་རང་གི་ཕོ་བྲང་གི་ནང་ན་ལྷ་མོ་རྣམས་དང་རྩེ་ད་ཡོད་གི། གཅིག་ད་རྒྱལ་པོ་གི་རལ་གྲིའི་ཁ་ནས་བསད་བཏང་ནོ་ཐམས་ཅད་གོ་རྣམ་ཤེས་ལྷ་ཡུལ་ལ་སོང་ངས་ལྷ་ཡུལ་ནས་སྐྱེས་བཏང་ངས་ར་ད་ལྷ་མོ་རྣམས་དང་རྩེ་ད་ཡོད་གི་ཟེར་གོ་གི། ཨོ་ལེ། ཚིགས་བཅད་ཀྱི་ཕྱེད་སྔ་ཕྱི་གཉིས་ཀས་བརྗོད་བྱའི་དོན་རྒྱལ་པོ་དགྲ་ལས་རྒྱལ་བ་བརྗོད་པར་མཚུངས་པས་དོན་ལ་བསྐོར་བ་དང་། རྩེ་བར་བྱེད་ཅེས་པའི་ཚིག་ལན་གཉིས་སུ་བསྡུས་ནས་བསྐོར་བས་ཚིག་ལ་བསྐོར་བ་ཡིན་ཟེར་གོ་ནོ་ག། ད་དོན་དམ་པའི་ཨ་ལགས་ཚང་གི་འདི་ཁྱེད་ཀྱིས་འདི་གཞུག་ག་སྟེར། ཨ་ལགས་ཁིར་ཚང་གི་གསུང་གི་ནང་ན་དེ་ཟེར་གོ། བསྐོར་རྒྱན་ལྟ་བུ་ཟིག་ན། ཚིག་ལ་བསྐོར་བ་དང་དོན་ལ་བསྐོར་བ་གཉིས་ཀ་བཤད་བཏང་ན་ཆོག་ཚིག་དོན་གཉིས་ཀ་བསྐོར་བ་མ་བཤད་ན་ཆོག་ད། ཅིག་ཤེས་ཀུན་གྲོལ་ལས་ཤེས་འགྱོ་ཅན་གོ། དེ་རེད། དེ་འཕྲོ་ནས་ད་དེ་གཉིས་ཀ་ཨོ་ལེ་ད་གཉིས་ཀ་ཅིག་བསྲེས་བཏང་ནོ་དེ་མོ་ཟིག་རེད་མོ། དེ་ཕྱི་ནས་བོད་མཁས་ཀྱི་དཔེར་བརྗོད། སྲིད་ལས་ཡིད་འབྱུང་ཐར་པ་དོན་གཉེར་བའི། འདུན་པས་ཁོ་བོ་དབེན་པར་བག་ཡངས་རྒྱུ། གནོད་པ་མེད་ལ་འདྲེ་མཐོང་ཁྱིམ་མཚེས་རྣམས། དོགས་པའི་ཡུལ་མེད་རང་ཁྱིམ་བག་ཡངས་རྒྱུ་ཟེར། ད་འདི་རེད་དེ། སྲིད་ལས་ཡིད་འབྱུང་ཟེར། འཇིག་རྟེན་འཁོར་བ་ལས་ཡིད་འབྱུང་བ། ངེས་འབྱུང་སྐྱེ་བ་རྣམས། འོ་ད་ཐར་བའི་ལམ་སྙེག་གི་ར། དབེན་སའི་གནས་སོང་ངས་ད་བག་ཡངས་ང་ད། ད་ཏིང་འཛིན་ན་བཞུགས་རྒྱུ་སྒོམ་རྒྱུ་ད་སྒོམ་རྒྱག་རྒྱུ་དེ་གི་ད་ཁོ་ད་ཟེར། གནོད་པ་མེད་ལ་འདྲེ་མཐོང་ཁྱིམ་མཚེས་རྣམས། ད་ནགས་ཁྲོད་དང་རི་ཁྲོད་ལ་སོགས་པ་དབེན་པའི་གནས་ལ་སོང་བའི་ར། དཀའ་ཐུབ་བྱ་ལས་ད་ནོ་ཅན་གོ་མཐའ་སྐོར་དུ་ན་ར་ད་འདི་ཁྱིམ་མཚེས་ཟེར་གོ་ནོ་དེ་རེད། རི་དྭགས་ཁྱུ་ཁྱུ་ཡིས་ད་དེ་བ་གི་འོ་གང་ཟག་འདི་ད་གནོད་པ་ཡེད་ཀྱི་ར་ཟེར་ནོ་དེ་མོ་གི་འཚེ་བ་དང་དོགས་པ་མེད་ལ་ད། རང་རང་ས་ན་བ་གི་དུ་བག་ཡངས་ཀྱིས་ད་ཁོ་ད་ཟེར། བག་ཕེབས་ད་ཁོ་ད་ཟེར། དོགས་པའི་ཡུལ་མེད་ཟེར་གོ་ནོ། འོ་ད་གང་ཟག་འདིས་ད་གནོད་པ་ཡེད་ཀྱི་ར་པ་འདི་ད་རྔོན་པ་གང་ཟག་ལ་ལ་ད་རྔོན་པ་ར་དེ་ན་ཞིག་བ་གི་ཟོ་ཞིག་ཕྱིར་གོ་ནི་རེད། རི་དྭགས་ཟོ་ཡིན་ན་ར་ད་མཉམ་བཞག་བཞག་དེ་ད་ཁོ་མོ་ད་འདི་ལྟ་བུ་ཟིག་ཡིན་ན་ད་འོ། གནས་དེ་ན་ཡོད་པའི་ཐར་བའི་དོན་གཉེར་ནོ་གི་འདི་གང་ཟག་དེ་ཐམས་ཅད་གོ་ར་བ་གི་བག་ཡངས་སུ་ད་བསྡད་ཡོད་གི་ཟེར། དེའི་མཐའ་སྐོར་ན་ཁྱུ་ཁྱུ་ཡིས་འགྱོ་གོ་ནོ་རི་དྭགས་ཐམས་ཅད་གོ་གི་ནི། ད་འཚེ་བ་དང་ཡང་ན་དོགས་པ་མེད་པར། ད་བག་ཡངས་པའི་ལྷོད་པོ་ཡེད་ཡོད་གི་ད་ཟེར། ཚིག་དོན་གཉིས་ཀ་ལ་བསྐོར་བ་ཡིན་ད་ཟེར་གོ་གི། འོ་འདི། སྦྲང་རྩིའི་རོ་ནི་མངར་པོ་ཡིས། རྐང་དྲུག་ལྡན་པ་དགའ་བར་བྱེད། ཤིན་ཏུ་སྙན་པའི་ལེགས་བཤད་ཀྱིས། མཁས་པའི་ཚོགས་རྣམས་དགའ་བར་བྱེད། འདི་ཟུར་མཁར་བློ་གྲོས་རྒྱལ་པོ་ཚང་གི། ད་འདི་ནས་ཚིག་བསྐོར་བ་དགའ་བར་བྱེད་དགའ་བར་བྱེད་རེད། དོན་བསྐོར་བ་འདི་སྦྲང་རྩིའི་རོ་ནི་མངར་པོ་ཡིས་ཟེར། ད་སྦྲང་རྩི་གི་རོ་གིས་རྐང་དྲུག་གི་ཡིད་དགའ་བར་བྱེད་པ་དང་། སྙན་པའི་ལེགས་བཤད་ཀྱིས་མཁས་པ་རྣམས་ཀྱི་ཡིད་དགའ་བར་བྱེད་པ། འདི་དང་འདི་ནང་དོན་མང་ང་ཡོད་ནི་མ་རེད། དེ་ཤུལ་ནས་ཅིག་འགོག་པའི་རྒྱན་ལ་དང་། འགོག་པའི་རྒྱན་འདི་ནང་གསེས་མང་གི་ར། ད་འདི་ནང་ནས་ཅིག་ནང་གསེས་བཅུ་ཁ་ཟིག་དེ་བཏང་ན་ཆོག་གི། འགོག་རྒྱན་འདིའང་ཙི་གེ་ཟིག་ཞིག་ཁྱད་ཆོས་ཡོད་ནི་རྒྱན་ཟིག་རེད། དེ་ད་འདི་སྐོར་རྒྱན་གི་ཅིག་སྤྱིར་སྡོམ་ཟིག་ཡིན་ན། སྐོར་རྒྱན་ནི་སྒྲ་བསྡུས་ཀྱང་དོན་གཅིག་པའི་སྐྱོན་མེད་པ། དཔེར་ན་དཔག་བསམ་འཁྲི་ཤིང་གི་ནང་ནས་ར་འདི་ཟེར་གི་མོ། ད་འདི་དུ་བ་གི་ཚིག་འདི་ཚང་མ་ཕལ་ཆེར་བསྐྱར་ཟློས་ཡིན་ནོ། གཏི་མུག་ཆུ་ཚོགས་ཆེན་པོ་འཇིགས་སུ་རུང་བའི་དུག་རྣམས་སྤྲོ། ཆགས་པའི་ལྟོ་འགྲོ་ཆེན་པོ་འཇིགས་སུ་རུང་བའི་དུག་རྣམས་སྤྲོ། སྡང་བའི་ནགས་ཀྱི་ཕྲེང་བ་འཇིགས་སུ་རུང་བའི་དུག་རྣམས་སྤྲོ། འདི་ལྟ་བུ་ན། དཔག་བསམ་འཁྲི་ཤིང་ནང་ན་འདི་ལྟ་བུ་ཟིག་ཡིན་ན་ཁུར་གི་དོན་བ་གི་མི་འདྲ་བ། བརྗོད་བྱའི་དོན་མི་འདྲ་བ། ཚིག་ད་འདྲ་འདྲ་རེད་རེད། མི་བཟོད་དུག་རྣམས་སྐྱེ་བོའི་རིམ་པ་གཞན་ནི་ཡོད་མ་ཡིན་དུ་ཟེར། དེ་དང་ན་སྐབས་འདི་ད་ཁུར་གི་སྐོར་རྒྱན་ལྟ་བུ་ཟིག་ད་དམིགས་བསལ་གི་བ་གི་བསྐྱར་ཟློས་ཡིན་རུང་ར། ཚིག་བསྐྱར་ཟློས་ཡོད་པ་དང་ཡང་ན་དོན་བསྐྱར་ཟློས་ཡིན་ན་ར་ཁུར་གི་དེ་སྐྱོན་དུ་མི་འགྱུར་བ། དེ་ཁུར་གི་ཁྱད་ཆོས་དང་དུ་ཡོད་གི། དེའི་དོན་གི་སྐོར་རྒྱན་དུ་ཨ་ལགས་དུང་དཀར་ཚང་ན་འདྲ། ཨ་ལགས་དོར་ཞི་ཚང་ན་འདྲ། འདི་རྒྱུན་དུ་ངེས་པར་བཤད་དགོས་ནི་ཟིག་ཡིན་དུ་ཟིག་དེ་རྒྱུན་དུ་གསུང་གི་འདུག་ཟིག་རེད་ད། དེ་འཕྲོ་ནས་དོན་རྒྱན་སོ་ལྔའི་ནང་གསེས་དྲུག་པ་འགོག་པའི་རྒྱན། འགོག་པ་ཟེར། ད་འགོག་པའི་རྒྱན་དེ་ཕྱིར་གོ་སྤྱིའི་ཁྱད་ཆོས་དུ་ཡིད་མི་ཆེས་པ་དང་། འུ་ཟོ་འགྱུར་ན་ཐེ་ཚོམ་ཟ་བ་གི་དེ་མོ་གི་ཁྱད་ཆོས་སོ། སྤྱིའི་ཁྱད་ཆོས་ཁུར་གི་ནང་ན་ཅིག་བྱ་བ་ཟིག་ཡིད་མི་ཆེས་པ། བདེན་པར་མི་འཛིན་པ། དེ་མོ་གི་ཁྱད་ཆོས་ཟིག་ཡོད་གི། ཨོ་ཡ། འགོག་རྒྱན་གི་ངོ་བོ། རྩ་བ་གི་ནང་ན་འདི་ཟོ་གི། དགག་པ་བརྗོད་པ་འགོག་པ་སྟེ་ཟེར། དགག་པ་བརྗོད་པ་འགོག་པ་སྟེ། དུས་གསུམ་ལ་སྟེ་རྣམ་པ་གསུམ་ཟེར། དུས་གསུམ་པོ་དུས་འདས་མ་འོངས་ད་ལྟ་ འདི་ཆོ་ལ་བལྟས་ད་འགོག་ཚུལ་རྣམ་པ་གསུམ་ཡོད་གི། དེ་ནས་དེ་ཡང་དགག་བྱ་ཡི། དབྱེ་བ་མཐའ་དག་དབྱེ་བ་མཐའ་ཡས་ཕྱིར་མཐའ་ཡས་དུ་ཟེར། དགག་བྱའི་དོན་གང་ཡང་རུང་བ་ཞིག་འགོག་བྱེད་ཀྱི་ཚིག་མ་མི་མིན་མེད་སོགས་དགག་སྒྲ་དངོས་སུ་ཐོན་པའམ་དོན་གྱི་རྒྱུ་མཚན་ཅི་རིགས་ལ་བརྟེན་ནས་འགོག་པར་བྱེད་པ་ནི་འགོག་པའི་རྒྱན་ཡིན་དུ་ཟེར། ད་འུ་ཆོ་འདི་ན་ད་དགག་བྱའི་ཡུལ་གང་ཡང་རུང་བ་ཞིག་ལ་འགོག་བྱེད་ཀྱི་ཚིག་ཕྲད་དགག་སྒྲའི་ཕྲད་མ་མི་མིན་མེད་སོགས་སྦྱར་བས་འགོག་པ་ཞིག་ཡིན་ཟེར་གོ་ནོ་འདི། འདི་ནང་ན་ཁིར་ཆོ་སོ་སོ་ལ་ཡང་ཟེར་གོ་ནི་རེད། ཅིག་གནད་ཚིག་རེ་ཡོད་གི། གནད་འགག་གི་ཚིག་རེ་ཡོད་གི།关键词རེ་ཡོད་གི། དེ་བཟུང་བཏང་ན་ཞིག་སླ་མོ་རེད། འོ་ལེ། དང་པོ་འགོག་རྒྱན་གྱི་ངོ་བོ། དགག་བྱའི་དོན་གང་ཡང་རུང་བ་ཞིག་བརྗོད་པར་འདོད་པའི་དགག་བྱའི་དོན་གང་ཡང་རུང་བ་ཞིག་འགོག་བྱེད་ཀྱི་ཚིག་དགག་སྒྲ་གི་ཕྲད་དང་བསྟུན་ནས་ད་དང་ད་འགོག་དགོས་གི་ཟེར། དེ་ལ་ནང་གསེས་23་ཡོད་གི། དང་པོ་དུས་གསུམ་པོ། འདས་མ་འོངས་ད་ལྟ་གསུམ་པོ་འགོག་པ། དེ་འཕྲོ་ནས་ཆོས་དང་ཆོས་ཅན་འགོག་པ་ཟེར། ཆོས་ཞེས་པ་ཁྱད་ཆོས་རེད། དངོས་པོ་ཟིག་གི་ཁྱད་གཞི། གང་གི་ཁྱད་གཞི་བཞག་ཡི་ར་ཁྱད་ཆོས་འགོག་གོ་གི། ཆོས་ཅན་འགོག་པ་ཡིན་ན་དེ་ལས་ལོག་པ་རེད། ཁྱད་ཆོས་བཞག་ཡི་ར་ཁྱད་གཞི་འགོག་གོ་ནི་རེད། དེ་ལྟ་ན་འདིའི་ནང་ནས་ཅིག་ཙིག་ཟིག་ཆི་ཟེར་གོ་ནི། ཡིད་མི་ཆེས་པ་དང་བདེན་པར་མི་འཛིན་པ་དེ་ར་ཡོད་གི། དེ་འཕྲོ་ནས་འདས་པ་འགོག་པ་ལྟ་བུ་བཟོ་རྒྱུ་ན་ཁིར་གེ་ཙིག་ཟིག་ཆི་ཟེར་གོ་ནི། རང་བྱུང་ཁམས་ར་འདི་མོ་གི་གནས་ལུགས་ཟིག་ར་ཆོས་ཉིད་ཟིག་བཤད་གོ་ནི་དེ་མོ་ར་ཡོད་གི། འདི་ཁིར་གེ་ཁྱད་ཆོས་གཅིག་དེ་དང་ཕྱིན་འདིའི་ནང་ནས་ནང་གསེས་སྐོར་ཟིག་ལྟ་གོ། ནང་གསེས་དང་པོ་འདས་པ་འགོག་པ་ཟེར། ད་དོན་དམ་པའི་འདས་པ་འགོག་པ་ཞེས་པ་འདི་བྱུང་བ་འགོག་པ་ར་ཟེར་གོ་གི། འདས་པ་འགོག་པ། བྱུང་ཟིན་པའི་དོན་དག་ཟིག་དགག་བྱ་ཡིན་ར། དེ་ནས་དེ་ཡིད་མི་ཆེས་པ། སྔོན་ན་ཡིད་མི་ཆེས་པ་དང་དོགས་པ་ཟ་བ་དེ་དགག་བྱ་ཡིན་དང་ཡིན་ར། ཚིག་གཞན་པ་ཟིག་གི་དེ་ད་ཡིད་མ་ཆེས་ནོ་གི་ཚིག་དེ་འོར་གི་འགོག་གོ་ནི་རེད་ད། སྔར་ནས་གྲགས་ཤིང་གྲུབ་ཟིན་པའི་དོན་དེར་མི་སྲིད་སྙམ་པའི་བློ་སྐྱེས་པ་དགག་བྱར་བྱས་ནས་ཟེར་གོ་འདི། སྔ་ན་བྱུང་ཟིན་པ་གི་འདས་པའི་དོན་ཟིག་འོ་དེ་ད་སྲིད་ཀྱི་མ་ར་ཟེར། དཔེ་འཇོག་རྒྱུ་ན། རྒྱ་མཚོ་གི་སྲིབ་ནས་མྱེ་འབར་སྲིད་ཀྱི་མ་ར་ཟེར། དེ་མོ་གི་བློ་སྐྱེས་ཡོད་ཁ་ཟེར། འོ་ལེ། སྔོན་གི་བྱ་བ་དེ་དེ་སྔ་ན་བློ་དེ་སྔོན་ན་སོང་བས་དེ་དགག་བྱ་ཡིན་དང་། འོ་ཡང་ན་སྲིད་ན་ར་ཐང་། ད་ལྟ་བར་ཚན་རིག་ལག་རྩལ་འདི་མོ་ཟིག་ད་རོ་ཁམ། སྲིད་ན་ར་ཐང་ད་ཟེར་གྱི་ཡོད་ཁ། འོ་ལ་དེ་མོ་ཟིག་ད་འདི་ནས་བྱུང་བ་འགོག་པ་ཟེར་གོ་གི། སྔར་ནས་གྲགས་ཤིང་གྲུབ་ཟིན་པའི་དོན་དེར་མི་སྲིད་སྙམ་པའི་བློ་སྐྱེས་པ་དགག་བྱར་བྱས་ནས། དེ་འགོག་པའི་ཕྱིར་དུ་རྒྱུ་མཚན་གཞན་བཀོད་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། རྒྱུ་མཚན་དང་བཅས་སྒོ་ནས། འོ་ད་ཡིན་ན་ར་ཐང་། ད་ལྟ་བར་གི་གནས་ཚུལ་འདི་བ་གི་བཤད་ལས་ཤེས་ཀྱི་མེད་གི་ཟེར། དེ་ཟེར་གྱི་ཡོད་ཁ། ཡ། རྩ་བའི་དཔེར་བརྗོད་ལ་ཆི་དེ་ར། ལུས་མེད་ཀྱི་ནི་མེ་ཏོག་གི། འདབ་ལྔས་ཀུན་ལས་རྣམ་རྒྱལ་བར་གྱུར། ཅེས་པ་མི་སྲིད་ཟེར། འདི་关键词འདི་རེད། ཁིར་གི་གནད་འགག་འདི་རེད། ཅེས་པ་མི་སྲིད། ཡང་ན་ནི་དངོས་པོའི་ནུས་པ་རྣམ་པར་བཀྲ་ཟེར་གོ་ནོ་འདི། ལུས་མེད་ཞེས་པ་འདོད་ལྷ་རེད་མོ། རེད་ལ་ཟེར། ལུས་མེད་ཀྱི་ནི་མེ་ཏོག་གི་ཟེར། འོ་འདོད་ལྷ་བདུད་དགའ་རབ་དབང་ཕྱུག་ཟེར་ན་ར་འདྲ། ཡེ་ཤེས་བདག་པོ་ཟེར་ན་ར་འདྲ། ཆུ་སྲིན་རྒྱལ་མཚན་ཅན་ཟེར་ན་ར་འདྲ། ད་འདི་ཐམས་ཅད་ཀོ་དོན་གཅིག་མིང་གི་རྣམ་གྲངས་རེད། འོ་ད་འདོད་ལྷ་གི་མེ་ཏོག་གི་མདའ་ལྔ་བོ་ཟེར། མདའ་ལྔ་བོ་གང་རེད། སྲེག་བྱེད་ཀྱི་མདའ། བསྙིལ་བྱེད་ཀྱི་མདའ། དེ་ནས་སྐེམ་བྱེད་ཀྱི་མདའ། རྨོངས་བྱེད་ཀྱི་མདའ། བརྒྱལ་བྱེད་ཀྱི་མདའ། འདི་ཆོ་ཡིན་ན་ཟེར། འོ་ལེ། མདའ་དེ་ཆོ་ཤེས་གི་ཆོག་གོ། རྣམ་གྲངས་ཀྱི་ནང་ན་ཡོད། གཞུག་ནས་ཐིག་ཁུ་ནང་ན་དེ་ཡོད་ད། འོ་མདའ་ལྔས་ཀུན་ལས་རྒྱལ་བར་གྱུར་ཟེར་གོ་ནོ་འདི་ད་ཁིར་གི་ཡིད་མ་ཆེས་ནོ་གི་གཞི་འདི་རེད། མེ་ཏོག་གི་མདའ་ལྔ། ད་རུང་གྲངས་ཀ་བཤད་ཡོང་ན་འདི་ལྔ་མ་གཏོགས་མེད་གི་རེད་ལ། ཧ་ཅང་ཉུང་ཉུང་རེད་ལ། ཨོ་ལེ། དེའི་འཕྲོ་ནས་ཁིར་གི་འཇམ་རྩུབ་ར་དེ་ལ་མེ་ཏོག་གི་མདའ་རེད་ཟེར་བཏང་ནི་རེད། ད་མེ་ཏོག་གི་མདའ་ནི་སྙི་མོ་ཡིན་རྒྱུ་རེད། ཨ་ཐུར་གི་བ་གི་རལ་གྲི་ར་དེ་མོ་འབུག་ར་འདྲ་བ་གི་དེ་མོ་གི་མདུང་ར་འདྲ་དེ་མོ་རྣོན་པོ་ཡིན་རྒྱུ་མ་རེད་མོ། ད་ཁིར་གི་ཡིད་མི་ཆེས་ས་བོ་ད་འདི་རེད་ཡ། གཅིག་ན་གྲངས་ཀ་གི་སྒོ་ནས་བཤད་ཡོང་ན་མདའ་ལྔ་ལས་མེད་གི་ཟེར། དེ་ད་མདའ་མེ་ཏོག་གི་མདའ་ལྔ་ལས་མེད་ནོ་འདི་ད་སྲིད་གསུམ་པོ། ཀུན་ལས་རྒྱལ་བར་གྱུར་ཟེར་གོ་ནོ་ད། སེམས་ཅན་ཐམས་ཅད་ལས་རྣམ་པར་རྒྱལ་བ་ཟེར་གོ་ནོ་འདི་ད་ཟིན་ནི་ཟིག་ཡིན་རྒྱུ་མ་རེད། ཡིད་མ་ཆེས་ནི་རེད། འདི་དགག་བྱ་རེད། བྱས་པ་མི་སྲིད་ཟེར་གོ་ནོ་ཀ། མདའ་ལྔས་ཀུན་ལས་རྣམ་པར་རྒྱལ་བ་འདི་དེ་ཟེར་གོ་ནོ་ད་མི་སྲིད་ཟེར་བཏང་ནི་རེད། ད་སྔ་ན་ད་དགག་བྱ་བཞག་བཏང་ནི་རེད། ཡང་ན་ནི་ཟེར་གོ་ནོ་ད། རྒྱུ་མཚན་ཟིག་གི་སྒོ་ནས་ད་ཨོ་ད་ཡིན་ན་ར་ཐང་དུ་ཟེར་བཏང་ནི་རེད། དངོས་པོའི་ནུས་པ་རྣམ་པར་བཀྲ་ཟེར། ཨོ་ད་དངོས་པོ་གི་ནུས་པ་དེ་ད་བསམ་གྱིས་མི་ཁྱབ་པ་ཟིག་རེད། ད་ཟིན་ན་ར་ཐང་དུ་ཟེར་བཏང་ནི་རེད། ད་ཅི་ཐུག་ཡི་གུ་ནི་འདྲ་དེ་མོ་བཤད་གོ་ཁ་ཟེར། དཔེ་འཇོག་རྒྱུ་ན་བ་གི་མྱེ་མ་ཐུག་ཨ་ད་དང་ངེ་ར་རང་མྱེ་ཏོག་སྔོ་འགྱོ་གི་བཏང་འཇོག་ནི་ཡོད་ཁ་ཟེར། འུ་ཟོ་མྱི་ཟིག་གསོད་དགོ་ནི་ར་དེ་ན་བ་གི་དུ་ཕྱིར་དགོ་ནི་ར་མཚོན་ཆ་ར་དེ་མོ་གི་རྒྱ་ཡི་ད་གསོད་རྒྱུ་དེ་རེད་ལ། མ་ཐུག་མ་རག་ཨ་ད་དང་མྱི་ཟིག་བ་གི་འཆི་གི་འཇོག་རྒྱུ་དེ་ད་སྤྱིར་བཏང་གི་ཡིན་ན་ད་འུ་ཆོ་རྒྱུན་ལྡན་གི་ཀ་ཕྱིར་དགོ་ནི་ར། བསམ་ཚུལ་ལྟར་ཡིན་ན་དེ་མི་སྲིད་པ་ཟེར་མོ། ཨེ་དྲན་ཨོ་ད་ཡིན་ན་ར་ཐང་ཟེར། དཔེ་འཇོག་རྒྱུ་ན་འུ་ཆོ་ད་བར་དེ་མོ་རེད་མོ། གང་གི་ཕྱིར་ཅིག་ད་བར་གི་རྫུན་མ་སྨན་འདྲ་འདྲ་ད་དུག་རྫས་ར་དེ་མོ་དོ་གི་རེད། ཨོ་ད་དེ་མོ་དེ་གི་དྲི་མ་ཅིག་བྲོ་སོང་ན་བ་གི་རྒྱ་རྒྱུ་དེ་འཆི་རྒྱུ་དེ་མོ་ཡོད་ཁ། ཨོ་ལེ་དེ་ན་ད་ཨོ་ད་ཟིན་ན་ར་ཐང་དངོས་པོའི་ནུས་པ་བསམ་མི་ཁྱབ་པ་རེད་དུག་ཟེར་དང་ཡིན་འདི་ནི། ཡ་ང་སི་ཨིན།